ནས་ང་རང་ཚོའི་རྒྱ་གར་གྱི་ལུང་པ་འདི་དངོས་གནས་དྲང་གནས་འཚེ་མེད་ཞི་བའི་བསྟི་གནས། དངོས་གནས་དྲང་གནས་ཀྱི་ཅིག་ག་སོགས་རེད། རང་གཞན་ཚང་མ་ལོག་གི་ཡིད་སྨོན་སྐྱེ་ཡག་ཅིག་གི་ཡོང་ཡག་དེ་འདྲས་ཀྱི་ད་ལུང་པ་ཅིག་ད་བར་དུ་ཞེ་དྲག་ཡག་པོ་རེད། ཨེ་ནི་ཞེས་ཆོས་དད་རང་མོས་ཀྱི་ཐོག་ནས་སོ་སོ་སོའི་ཆོས་དད་རང་དབང་གི་ཐོག་ནས་ག་རེ་བྱས་ནས་བྱེད་ཡག་ཡོད་བསྡད་པ། ཨེ་ནི་ཡིན་ནའི་སྙིང་པོ་དེ་གཞན་ལ་འཚེ་བ་མི་བྱེད་པ། ཀུན་ལ་ཕན་ཐོགས་སྒྲུབ་ཡག་ད་དེ་འདྲས་ཀྱི་རྒྱ་གར་འཕགས་པའི་ཡུལ་གྱི་རང་བཞིན་གྱི་ང་ཚོ་གོམས་གཤིས་དེ་འདྲ་ཞིག་ད་ཡོད་བསྡད་པ་རེད། དེ་འདྲའི་ཞིག་གི་ཐོག་ནས་ང་ཚོ་རྒྱ་གར་འཕགས་པའི་ཡུལ་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཞི་བདེ་ཡག་པོ་ཡོང་ཡག་ལ་ང་ཚོ་ཚང་མ་ལོག་ལ་ལས་འགན་ཡོད་རེད། ཨེ་ནི་ཧུར་ཐག་གནང་ཤོག་ཨ། ཨེ་ནི་ད་རེས་དེ་མི་ཚོགས་ཆེན་པོ་ཞིག་འདུས་བྱས་རེད། ཨེ་ཁྱེད་རང་ཚང་མ་ལོག་ཆེད་མངགས་འདུག་སེ་ཕེབས་པ་དེ་ང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ང་རའི་ངོས་ནས་ཆ་བཞག་ན། ཨ་ནི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་ཡིན་པ་དེའི་རེད་འདུག་ཟེར་བསམ་བློ་འཁོར་བྱས། ང་རང་ང་རའི་མི་ཚེ་དེ་དོན་དང་ལྡན་པ་ཅིག་ཡོང་ཐུབ་ཀྱི་འདུག་ངའི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ཞུ་ཡ་དེ་སེམས་པ་བཟང་པོ་བྱས། ཨ་ནི་ཀུན་ལ་བི་གའི་རོགས་བྱས་ཕན་དང་དེ་འདྲ་ཞིག་གནང་ཤོག་ཨ། ད་དེ་རིང་དེ་ཧི་མ་ལ་ཡའི་རི་ཁུལ་གྱི་ས་གནས་ལ་ཅིག་སླེབས་པ་རེད། ཁྱེད་རང་ཚོ་ཚང་མ་ལོག་གི་གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཟབ་རྒྱས་ཀྱི་ལམ་གྱི་རིམ་པ་དེ་གྱད་དེ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད་ཐུབ་པ་ཞིག་བྱུང་ན། དེ་དངོས་གནས་དྲང་གནས་ཀྱི་དོན་ཆེན་པོ་དང་ལྡན་པ་དགོས་པ་ཆེན་པོ་ཡོད་རེད། ཨེ་དེར་དེ་གནས་དབེན་པ་དེ་ཨ་ནི་སྐྱ་སེར་འདུས་པ་རྒྱ་ཆེན་པོ་ཅིག་འཛོམས་བྱས་སེམས་བསྐྱེད་པ་ཅིག་གི་ང་རང་ཚོ་ད་གོ་སྐབས་དེ་འདྲའི་ཅིག་ཁ་ཐུག་ལ་ཨ་ནི་དངོས་གནས་རགས་པ་གློ་བུར་བའི་སེམས་དེ་ཨ་ནི་བྱང་ཆུབ་ཀྱི་སེམས་གང་རྗེ་བཙུན་པ་རིན་པོ་ཆེ་དུ་བསྒྱུར་ཐུབ་ན་དཔེ་བཀའ་དྲིན་ཆེན་པོ་རེད། ང་རང་ཚོའི་སེམས་འདི་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པའི་བློ་རྩེ་གཅིག་པ་ཞིག་གསལ་བཏབ། ཨ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི་ཤོ་ལོ་ཀ་ད་གཅིག་ལྷག་ཙམ་ཡོད་པ་དེ་ཡིན་ཏེ། ཨ་ནི་ཡག་པོ་ཅིག་བསམ་བློ་བཏང་ནས་ཨ་ནི་རྗེས་ཟློས་བྱེད་ཨ། ཡང་བྱུང་ན་ཙོག་ཙོག་བྱེད་ཤོག་ངའི་ངོས་ནས་ད་ཆུང་ཆུང་སྒང་ནས་མི་ལྷ་ས་ཡར་ཡོང་། ཨ་ནི་ཡོངས་འཛིན་རྣམ་པ་ཚོའི་སྐུ་དྲིན་གྱིས་ངས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་ཅིག་འདུག་སེ་བྱེད་ཀྱི་ཡོད་རེད། ང་རའི་ད་ཉམས་མྱོང་རུ་ཕྲན་བུ་ཡོད་བསྡད་པ་དེ་གིས་ད་ཁྱེད་རང་ཚོ་མཉམ་དུ་ལ་ད་ག་སོགས་རེད། སྒོམ་ཡག་བྱ་འདུག་སེ་ཡིན་ད། བྱས་ན་ཚིགས་བཅད་དེ་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ནས་ལན་གཉིས་པ་སོང་ནས་ད་གསུམ་པའི་སྐབས་སུ་ཡང་སེམས་ཤུགས་ཡག་པོ་ཞིག་སྐྱེས་ནས་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བློ་ཤུགས་དྲག་པོ་ཞིག་གསལ་བཏབ་ནས་ལན་གསུམ་པའི་ཡང་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་གི་ཨ་ནི་སེམས་བསྐྱེད་པ་དེ། ད་ང་རང་ཆ་བཞག་ནས་བྱང་ཆུབ་སེམས་དེ་ཉིན་ལྟར་རེ་བཞིན་བསམ་བློ་ཤུགས་ཆེན་པོ་གཏོང་གི་ཡོད། ཨ་ནི་ཁོའི་སེམས་ལ་ཡ་མྱོང་བ་རུ་དེ་ཤུགས་ཆེན་པོ་ཡོང་གི་འདུག་བ། དེའི་ཐོག་ནས་ཨ་ནི་ད་རེས་མ་སེམས་བསྐྱེད་ཅིག་བཏོན་ཡོང་དུས་ཙང་ནས་ཅིག་ང་ལ་ཡ་བླ་མ་གོང་མ་ཚོའི་བྱིན་རླབས་ཀྱི་རྒྱུན་ཡོད་པ་དེ་ཁྱེད་རང་ཚོ་ལ་མར་ལག་སྤྲོད་བཟོ་འདྲ་བྱས་པ་རེད། ཨ་ནི་ཁྱེད་རང་ཚོ་དེ་གའི་དེ་དངོས་གནས་དྲང་གནས་ཀྱི་ངས་མར་ལུང་དྲངས་ཡག་དང་དེ་གའི་དེ་ད་ཁུངས་བཙུན་པ་ལ་མཐོང་ནས་ཡིད་དང་བ་ཆེན་པོའི་སྒོ་ནས་ད་སེམས་བསྐྱེད་པ་འདུག་སེ་རེད། ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡག་ཡིན་ལ། ཨ་ནི་ཆོས་ཟེར་མཁན་དེ་ཚིག་ཙམ་མ་རེད། བསམ་བློ་གཏོང་ཡག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཚང་མ་ལོག་གི་བསམ་བློ་གཏོང་ཡག་དེ་གའི་དེ་ཨ་ནི་སེམས་བསྐྱེད་ཀྱི་བསམ་བློ་ཡག་པོ་ཅིག་བཏང་བྱས་ཨ་ནི་ཧུར་ཐག་གནང་ཤོག་ཨ། ང་རང་ཚོ་ནམ་རྒྱུན་ཅིག་གཟུངས་སྔགས་བགྲང་ཡག་ལ་ཡ་གོམས་གཤིས་ཤུགས་ཆེན་པོ་ཡོད་རེད། བྱས་ཙང་ཀ་དེར་དེ་ལུང་ཞིག་བཏོན་ན་བསམ་དྲན་བྱུང་། ཁྱེད་རང་ཚོས་རྗེས་ཟློས་གནང་ཤོག་ཨ། ཐོག་མར་ཐུབ་པའི་མཚན་སྔགས། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ད་དེ་ནས་སྒྲོལ་མའི་གཟུངས་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་སྨན་བླའི་གཟུངས། ཏདྱ་ཐཱ། ཏདྱ་ཐཱ། ཨོཾ་བྷེ་ཁ་ཙ་བྷེ་ཁ་ཙ། ཨོཾ་བྷེ་ཁ་ཙ་བྷེ་ཁ་ཙ། མ་ཧཱ་བྷེ་ཁ་ཙ། མ་ཧཱ་བྷེ་ཁ་ཙ། རཱཛ་ས་མུ་ག་ཏེ་སྭཱ་ཧཱ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཏདྱ་ཐཱ། ཨོཾ་བྷེ་ཁ་ཙ་བྷེ་ཁ་ཙ། ཨོཾ་བྷེ་ཁ་ཙ་བྷེ་ཁ་ཙ། མ་ཧཱ་བྷེ་ཁ་ཙ། མ་ཧཱ་བྷེ་ཁ་ཙ། བྷེ་ཁ་ཙ། བྷེ་ཁ་ཙ། རཱཛ་ས་མུ་ག་ཏེ་སྭཱ་ཧཱ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཨོཾ་ཏདྱ་ཐཱ། ཨོཾ་ཏདྱ་ཐཱ། ཨོཾ་བྷེ་ཁ་ཙ། ཨོཾ་བྷེ་ཁ་ཙ། བྷེ་ཁ་ཙ། བྷེ་ཁ་ཙ། མ་ཧཱ་བྷེ་ཁ་ཙ། མ་ཧཱ་བྷེ་ཁ་ཙ། རཱཛ་ས་མུ་ག་ཏེ་སྭཱ་ཧཱ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ད་འཇམ་དབྱངས་གཟུངས། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 འདི་འཇམ་དབྱངས་ཀྱི་གཟུངས་སྔགས་ཨ་ར་པ་ཙ་ཟེར་ཡ་འདི་ཞེ་པོ་ཅིག་ཕན་པོ་འདུག་ག། ཅིག་སྙིང་རྗེ་སྤུ་གུ་ཆུང་ཆུང་ཁ་བདེ་པོ་བྱེད་མ་ཐུབ་ཡ། ཅིག་བློ་གསལ་པོ་བྱེད་མ་ཐུབ་ཡ་ལ་ངས་མཇལ་ཁའི་སྒང་ལ་ཡ་ཨ་ནི་འཇམ་དཔལ་གྱི་ལུང་སྔགས་དང་དེ་འཇམ་དཔལ་གྱི་ལུང་དང་དེ་འདྲའི་ངས་བཤད་བསྡད་ཀྱི་ཡོད། ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་འཇམ་དབྱངས་ཀྱི་གཟུངས་སྔགས་དེ་བགྲངས་བྱས་ཡོང་བ་རེད། ཞེ་པོ་ཅིག་གི་ནུས་པ་ཆེན་པོ་དང་ཕན་ཐོགས་ཆེན་པོ་འདུག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། འོ་ཡ། ད་དེ་ནས་དམིགས་བརྩེ་མ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས།